ཨོ་ཡ། དཔེ་ཡག་པོ། དཔལ་ཆེན་མགོན་པོ་ཚང་མ་ཁྱེད་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། ད་ཡིན་ན་ཡ་དེ་དཔལ་ཆེན་མགོན་པོ་ཁྱེད་ཚོ་ཚང་མ་ནང་ལས་ཡག་པོ་བྱས་རག་སོང་། བསྟན་འཛིན་ལྷ་མོ་རག་མ་སོང་ར། གཞན་མ་ཚང་མ་ཡག་པོ་རག་སོང་། ནང་ལས་ཧོམ་ཝོག་ཡག་པོ་བྱས་རག་སོང་། ཡ་ཡ། ད་ཁྱེད་ཚོ་འདི་ཡིན་ད། འདི་བྱས། ད་ང་ཚོ་འགོ་བཙུགས་ཡ་ན་ཧོ་སོང་། དང་པོ་ང་ཚོ་འདི་བེ་སིག་འདི་ཡག་པོ་ག་ནས་ཕྱིན་ལྟ་ཡ་ན་ཧོ་སོང་། ཁྱེད་ཚོ་འདི་པྲོ་ནན་སི་ཨེ་ཤན་སྒྲ་གདངས་འདུག་སྒྲ་གདངས་ལ་ཏོག་ཙམ་ཁྱད་པར་ཤོར་གྱི་འདུག་ར། སྐལ་བཟང་བསོད་ནམས་ཡག་པོ་ཞིག་བལྟས་ཡ་ལོ། ཡག་པོ་ཞིག་ཡག་པོ་ཞིག་ལྟ་ལོ། ཡ་ཡ། ད་དེ་དང་པོ་ང་ཚོ་བེ་སིག་ཀ་ཁ་ང་ཡག་པོ་ངོ་ཤེས་པ་ད། དེ་ནས་ག་ལེ་ག་ལེ་ར་ཀ་ཏེ་ཀ་བར་འགྲོ་ཡ་ན་དེ་རིང་ང་ཚོ་ཧ་སོང་པྲོ་ནན་སི་ཨེ་ཤན་སུ་ཡག་པོ་འདུག་ག་བ་ནོར་གི་འདུག་ར། སྒྲ་གདངས་ག་བ་ནོར་གི་འདུག་འགྲིག་གི་འདུག་ལྟ་ཡ་ན་ད། ཧ་སོང་། ཡ་ཡ། དང་པོ་བསྟན་འཛིན་སྐལ་བཟང་དང་པོ་འདི་ཡིན་ད་ག་རེ་འདི། སྐལ་བཟང་བསོད་ནམས་ཡིན་ད། ཡ་དེ་སྐལ་བཟང་བསོད་ནམས་འདི་ཅིག་ལ་ད། དེ་ངའི་མའུ་སི་མཐོང་གི་འདུག་ཨང་། དེ་ཅིག་ལ་ད། ཁ། ཁ་རེད། དཔེ་ཡག་པོ་དེ་སྒྲ་གདངས་དཔེ་ཡག་པོ་སླེབས་སོང་ད། དེ་འདི། ཤ། དཔེ་ཡག་པོ་དེ། ཏ། ཏ་བྱས་དེ། མ། དཔེ་ཡག་པོ་དེ། ཡ། དེ་འདི་ག་རེ་དེ། དེ་ག་རེ་དེ། སྐལ་བཟང་བསོད་ནམས་དེ་ག་རེ། དེ་ཡ་ར། ཡ། དེ་ག་རེ། ཡ། དེ་བ་རེད་ད་ཧོ་སོང་བ། བ། བ་ལ་WA་བ་ལ་ཧོ་སོང་། དེ་བ་རེད། དེ་ཡ་རེད་ད་ཧོ་སོང་། ཨ་ཤི་ཡ་བ། ཡ་ཨོ་བ་ཧོ་སོང་། དེ་བ་རེད། དེ་ནས་དེ། ས། ས་ཅི་དཔེ་ཡག་པོ། དེ། གསུམ་པ་དེ། ས། ག་རེ་ཡག་པོ་ཡིན་ད། གསལ་པོ་དེ། ཛ་ར་ཛ་ར། དཔེ་ཡག་པོ། དེ་གཉིས་པ་དེ། ས། དེ་ས་རེད། ས་ལ་ཡིན་པས། ས་ལ་ཡིན། ཚ་ལ་ཡིན། ས། ཚ་ལ་ད། ཚ་ལ་ད། ས། ཐ། ཚ་རེད། ཚ་རེད་ད། འོ་ཐང་ཚ་རེད། དཔེ་ཡག་པོ་ཚ་ཅེས་དེ། ས། དེ་ག་རེ། ས་ཅེས་དཔེ་ཡག་པོ། དེ་ནས་འདི། ར། ར་ཅེས། དེ་ནས་ཐ་མ་འདི། ཧ། ནོ། ཨ། ཨ་དཔེ་ཡག་པོ། དེ་ནས་སེ་ཀེན་ལཱསི་འདི། ཧ། ཧ་ཅེས་དཔེ་ཡག་པོ། ད་འདི་སྐལ་བཟང་བསོད་ནམས་འདི་དཔེ་ཡག་པོ་ངོ་ཤེས་ཤག་ད་ཁྱོད་ཚོ་གཞན་མ་ནང་ལོགས་ཨོ་ཤེས་ཀྱི་ཡོད་ར། ངས་གཅིག་གཉིས་གཅིག་གཉིས་ཁྱེད་ཅག་འདྲེན་ད། ང་ལ་འདི་བསྟན་འཛིན་པ་སངས་འདུག་བསྟན་འཛིན་པ་སངས་འོ་ང་ལ་འདི་ཅིག་ལབ་ད། འདི་ཅིག་ལབ་ད། ང་ལ་འདི་ཅིག་ལབ་ད། འདི་ག་རེ། ཐ་མ་ཞིག་འདུག་འདི། མ་མཐོང་འདུག་མཐོང་མི་འདུག་ཡ། ཡ། ཡ་དཔེ་ཡག་དཔེ་ཡག་པོ་ཡ་ཆེ། འདི། ཤ། ག་རེ། ཅ། ཅ། འདི་ངས་མའུ་སི་ཡག་པོ་མཐོང་དེ་འདི་ད། མཐོང་འདུག་ས། ཞ་ར། འདི་ཞ་ར། ཞ་བྱེད་ར། དེ་ནས་འདི་གསུམ་པ་འདི། ཧ། གསུམ་པ་འདི། ཨ། ཨ་བྱེད་དཔེ་ཡག་པོ། དེ་ནས་འདི། ཧ། གསུམ་པ་འདི། གསུམ་པ་ཞིག་ཏོ། ཙ། འདི་ཛ་ར། ཛ་བྱེད་དཔེ་ཡག་པོ། འདི། ཚ། ཙ་བྱེད་དཔེ་ཡག་པོ། འདི། ཕ། པ། འདི་ག་རེ། པ། པ། དཔེ་ཡག་པོ་དཔེ་ཡག་པོ། འདི། མ། མ་བྱེད་དཔེ་ཡག་པོ། འདི། ཡ། ཡ་བྱེད་འདི། བ། བ་བྱེད་དཔེ་ཡག་པོ། འདི་དཔེ་ཡག་པོ། འདི་ལ་ལཱསི་འདི་ཅིག་ལབ་ད། ཉ། ཉ་དཔེ་ཡག་པོ། ཡ་ད་བསྟན་འཛིན་པ་སངས་དང་སྐལ་བཟང་བསོད་ནམས་གཉིས་འདི་དཔེ་ཡག་པོ་ངོ་ཤེས་ཤག་ར། ཡ་ང་ལ་བསྟན་འཛིན་ལྷ་མོ་འདི་ཅིག་ལབ་ད། འདི་ཅིག་ལབ་མཐོང་དོ། ཨ། ཨ་ཅིག་དཔེ་ཡག་པོ་འདི། བ། བ་བྱས་དེ། ཡ། དཔེ་ཡག་པོ། ཨོ་ཡ་བསྟན་འཛིན་ལྷ་མོ་བྲིས་དཔེ་ཡག་པོ་བྱས། དེ་ནས་ཡ་དཔལ་ཆེན་མགོན་པོ་ཡིན་ད། དེ་ཅི་ལ་ད། བ། བ་བྱས་དཔེ་ཡག་པོ། དེ། ཐ། ཐ་བྱས་དཔེ་ཡག་པོ། དེ། ཙ། ཚ་ཚ། ག་རེ། ཚ་དཔེ་ཡག་པོ། དེ། ཙ། ཙ་དཔེ་ཡག་པོ། ཁྱོད་དཔེ་ཡག་པོ་ཤེས་ཤག་དཔལ་ཆེན་མགོན་པོ་དཔེ་ཡག་པོ་ཤེས་ཤག་ཡ་བསྟན་འཛིན་ཆོས་བཟང་། བསྟན་འཛིན་ཆོས་བཟང་ཡིན་ད། བསྟན་འཛིན་ཆོས་བཟང་གསན་གྱི་འདུག་ཨོ་ཡ་དཔེ་ཡག་པོ། བསྟན་འཛིན་ཆོས་བཟང་འདི་ལ་ད་ང་ལ། ཅ། ཅ་བྱས། དེ། ན། ན་བྱས་དཔེ་ཡག་པོ། བསྟན་འཛིན་ཆོས་བཟང་དཔེ་ཡག་པོ། ཡ་བསྟན་འཛིན་སྒྲོན་ནེ། འདི་ལ་ད། ཆ། ཆ་བྱས་དེ། པ། པ། དཔེ་ཡག་པོ། བསྟན་འཛིན་སྒྲོན་ནེ་དཔེ་ཡག་པོ་ར། ཁྱོད་ཚོ་འདི་ཨོ་ཤེས་ཀྱི་ཡོད་ར། སུ་ལྷག་ལ། བསྟན་འཛིན་ལྷ་མོ་ཚར་སོང་། ཡ་བསྟན་འཛིན་འདི་ལྷག་སོང་། བསྟན་འཛིན་སྐྱིད་འཛོམས་ལྷག་སོང་། བསྟན་འཛིན་སྐྱིད་འཛོམས་ཡིན་ད། ལགས། དེ་ཅི་ལ་ད། ད། ད་བྱས། དེ། ཟ། ཟ་བྱས། དེ། ཐ། དཔེ་ཡག་པོ་དཔེ་ཡག་པོ། དེ་ཁྱོད་ཚོ་དཔེ་ཡག་པོ་ཤེས་འདུག་ད། དཔེ་ཡག་པོ། ད་ངས་ནེག་སི་ཊི་འགྲོ་ཡིན་ད། ཧོ་སོང་། དེ་དཔེ་ཡག་པོ་ཤེས་ཤག་ཡ་དེ་ཡིན་ད། ཡ་དེ་སུས་ཀློག་ན་ཀློག་ད། ལག་པ་བརྐྱངས་ཀློག་ཀློག་ཡ་ཡ་དང་པོ་བསྟན་འཛིན་སྐལ་བཟང་ཡིན་ལ། ཡ་དང་པོ་བསྟན་འཛིན་སྐལ་བཟང་ཡིན་ད། ཡ་ཡ། གི་གུ། གི་གུ་བྱས་དེ། ན་རོ། ན་རོ་དེ། ཞབས་ཀྱུ། དཔེ་ཡག་པོ། ཞབས་ཀྱུ་བྱས་དེ། འགྲེང་བུ། ཨོ་ཡ་དཔེ་ཡག་པོ་བྱས། གཉིས་པ། གཉིས་པ་ལག་པ་བརྐྱངས་ད་སུ་ཡིན། ཡ་ཡ་བསྟན་འཛིན་པ་སངས་ཡིན་ལ་སོང་། ཡ་འདི་ཀློག་ད། འགྲེང་བུ། འགྲེང་བུ་དེ། ཞབས་ཀྱུ། ཞབས་ཀྱུ་དཔེ་ཡག་པོ་དེ། གི་གུ། གི་གུ་བྱས་དེ། ན་རོ། ན་རོ་དཔེ་ཡག་པོ། གསུམ་པ། སུ་ཡིན། ཡ་བསྟན་འཛིན་ལྷ་མོ་ཡིན་ལ་སོང་། ཡ་བསྟན་འཛིན་ལྷ་མོ་ཡིན་ད། དེ་ཀློག་ད། ན་རོ། ན་རོ་བྱས་དེ། གི་གུ། གི་གུ་བྱས་དེ། གི་གུ། གི་གུ་བྱས་སྐར་མ་གཅིག་གོ། ཨོ་ཡ་ད་འདི་དཔེ་ཡག་པོ། བསྟན་འཛིན་སྒྲོན་ནེ་ཡིན་ལ་སོང་། ཡ་བསྟན་འཛིན་སྒྲོན་ནེ་ཡིན་ད། གི་གུ། གི་གུ་བྱས་དཔེ་ཡག་འདི་ག་རེ། ན་རོ། ན་རོ་དཔེ་ཡག་པོ་དེ། འགྲེང་བུ། དཔེ་ཡག་པོ། དཔེ་ཡག་པོ་བྲིས་བྲིས། སུ་ཡིན། ནེག་སི་སུ་ཡིན། ནེག་སི་ཡང་བསྐྱར་ལབ་ཀྱིན་ཡོད། ཡ་དཔལ་ཆེན་མགོན་པོ་ཡིན་ལ་སོང་། ཡ་དཔལ་ཆེན་མགོན་པོ་ཡིན་ད། ཡ་འདི་ཡིན་ད། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། དང་པོ་དེ་དང་པོ་དེ། གི་གུ། རེ་རེ་བྱས་ད། གི་གུ་བྱས་ར། དེ། འགྲེང་བུ། དེ། ན་རོ། དཔེ་ཡག་པོ། དེ་ཁྱོད་ཚང་མ་དེའི་པྲོ་ནན་སི་ཨེ་ཤན་དཔེ་ཡག་པོ་ཆགས་ད། ཀ་ཁ་དང་གི་གུ་ཞབས་ཀྱུ་དེ་ཁྱོད་ཚོ་ཀློག་ཤེས་པ་ཙམ་མ་ཟད་ར་སྒྲ་གདངས་དཔེ་ཡག་པོ་ཆགས་ཤག་ར། པྲོ་ནན་སི་ཨེ་ཤན་དཔེ་ཡག་པོ་ཆགས་འདུག་ད། ཡ་ཡ་དེ་ནས་ཁྱོད་ཚོ་མ་ལབ་ཀྱིན། ཡ་བསྟན་འཛིན་གཅིག་ལབ་ད། བསྟན་འཛིན་ཇེ་ནི་ཕར་གཅིག་ལབ་ད། དེ་ག་རེ། ཀྱུ། ག་རེ། ཞབས་ཀྱུ། ཞབས་ཀྱུ་བྱས་དཔེ་ཡག་པོ་དེ། འགྲེང་བུ། དཔེ་ཡག་པོ་དེ་བྲིས་ས། ནེག་སི་འགྲོ་ཡིན་ད། ནེག་སི་འགྲོ་ཡིན་ད། ཨོ་ཡ་དཔེ་ཡག་པོ་དེ། ད་དེ་སུ་ཡིན་དང་པོ། ཡ་བསྟན་འཛིན་པ་སངས་ཡིན་ལ་སོང་། དང་པོ་ཡ་བསྟན་འཛིན་པ་སངས་ཡིན་ད། དེ་ག་རེ། ཨ་པ་ལ་སི་གི་གུ། ཨོ་དཔེ་ཡག་པོ། is ཨ་གི་གུ་ཨི། དཔེ་ཡག་པོ། དེ་ནས་དེ། ཨ་པ་ལ་སི་ན་རོ་ཨ་ན་རོ་ཨོ། བསྟན་འཛིན་པ་སངས་དཔེ་ཡག་པོ་སྦྱངས་ཤག་ཡ་དཔེ་ཡག་པོ། དེ། ཨ་པ་ལ་སི་འགྲེང་བུ་ཨ་འགྲེང་བུ་ཨེ། དཔེ་ཡག་པོ་དཔེ་ཡག་པོ། དེ། ཨ་པ་ལ་སི་ཞབས་ཀྱུ་ཨ་ཞབས་ཀྱུ་ཨོ། ཨོ་ཡ་བསྟན་འཛིན་པ་སངས་དཔེ་ཡག་པོ་དཔེ་ཡག་པོ་བྱས། བསྟན་འཛིན་པ་སངས་ལག་པ་ཞིག་བརྡབ་ད་ཚང་མ། བསྟན་འཛིན་པ་སངས་དཔེ་ཡག་པོ་སྦྱངས་འདུག་ར། ཡ་ནེག་སི་སུ་ཡིན། བསྟན་འཛིན་སྐལ་བཟང་བསོད་ནམས་ཡིན་ལབ་སོང་། ནེག་སི་ཡ་སྐལ་བཟང་བསོད་ནམས་ཡིན་ད། སྐལ་བཟང་བསོད་ནམས་འདི་ཡིན་ད་དང་པོ། འདི་ག་རེ། ཨོ། ཨ། འདི་ག་རེ། ཨ་ར། འདི་ག་རེ། འདི། ཞབས་ཀྱུ། ཨ་པ་ལ་ཞབས་ཀྱུ་ག་རེ། ཨ་ཞབས་ཀྱུ་ཨོ། དཔེ་ཡག་པོ། ཨ་ཞབས་ཀྱུ་ཨུ་ར། བསྟན་འཛིན་པ་སངས་ཡག་པོ་ཡིན་ན་སྐད་ཆེ་སི་ལ། ཁྱོད་དེ་སྒྲ་གདངས་ག་ནས་སུ་བལྟས་ཡིན་ད། བསྟན་འཛིན་པ་སངས་ལའུ་ཌི་ལི་ལ་ལ་ལའུ་ཌི་ལི་ལ་ད་འདི་ག་རེ། ཨ་ཞབས་ཀྱུ་ག་རེ། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ་ར། དཔེ་ཡག་པོ། སྐལ་བཟང་བསོད་ནམས། སྐལ་བཟང་བསོད་ནམས་འདི་ཅི་ལ་ད། Which one? This one, this one. འདི། ཨ་ཞབས་ཀྱུ་ཨོ། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨོ་མ་རེད་ད། དེ་སྐལ་བཟང་བསོད་ནམས། ཨ་ཞབས་ཀྱུ་ཨུ། ཨུ། དཔེ་ཡག་པོ། དེ་ནི་འདི། ཨ་གི་གུ། ཨ་ན་རོ་ཨོ། ཨ་ན་རོ་ཨོ། དཔེ་ཡག་པོ། འདི་ག་རེ། བསྟན་འཛིན་སྐལ་བཟང་བསོད་ནམས་འདི་ག་རེ། ཨ་འགྲེང་བུ་ཨེ། འདི་གཅིག་པོ་གཅིག་པོ་སིང་གལ་འདི། འགྲེང་བུ། འགྲེང་བུ། དཔེ་ཡག་པོ། འདི། ཨོ། ཨ་འགྲེང་བུ་ཨོ། ཨ་འགྲེང་བུ་ག་རེ། སྐལ་བཟང་བསོད་ནམས་ཡང་སྐད་ཅིག་ལ་ད། Once again. ཨ་འགྲེང་བུ། ཨེ། དཔེ་ཡག་པོ། དཔེ་ཡག་པོ། བསྟན་འཛིན་སྐལ་བཟང་བསོད་ནམས་དཔེ་ཡག་པོ་སྦྱངས་ཤག་ར། བསྟན་འཛིན། དེ་ནས་སྐལ་བཟང་བསོད་ནམས་དཔེ་ཡག་པོ། ཁོ་ལ་ཆ་ཞིག་བཏབ་ད། ཨོ་ཡ། ད་སུ་ཡིན། ནེག་སི་སུ་ཡིན། བསྟན་འཛིན་ལྷ་མོ་ཡིན་ལབ་སོང་། ཡ་བསྟན་འཛིན་ལྷ་མོ་ཡིན་ད་ཡ། ཨ་གི་གུ་ཨི། ཨ་གི་གུ་ཨི་ར། དཔེ་ཡག་པོ། དེ། གི་གུ། གི་གུ་བྱས། དེ། ཨ། ཨ། དཔེ་ཡག་པོ། དེ། ཨ་འགྲེང་བུ་ཨེ། དཔེ་ཡག་པོ། དཔེ་ཡག་པོ། དེ། ཨ་ཞབས་ཀྱུ་ཨུ། དཔེ་ཡག་པོ། དཔེ་ཡག་པོ། དེ། ཨ། ཨ། དཔེ་ཡག་པོ། བསྟན་འཛིན་ལྷ་མོ། ཁྱོད་དེ་བེག་གྷ་རའུན་ཌི་སའུན་ཌི་ཅིག་འདུག་དེ་ཏོག་ཙམ་སྐད་ཆུང་དུ་བཏང་གི། དེ་ཁྱོད་རང་སྐད་ཡག་གསལ་བོ་གོ་མི་འདུག་ད། ཁྱོད་རང་བེག་གྷ་རའུན་ཌི་ཊི་ཝི་སྐད་རེད། བེག་གྷ་རའུན་ཌི་ལ་ཊི་ཝི་སའུན་ཌི་ཅིག་ཆེན་པོ་སླེབས་འདུག་བསྟན་འབྱུང་། ང་བསྟན་འབྱུང་ལ་ཕོན་འདི་རེད། ཨ་ལེ་ཨ་ལེ། ཡ་ཡ། འགྲིག་འགྲིག་ཡ། དེ་ཅི་ལ་ད་ལ། བསྟན་འཛིན་ལྷ་མོ་དེ་ཅི་ལ་ད། ཨ་འགྲེང་བུ་ཨེ། ཨེ། དཔེ་ཡག་པོ། ཁྱོད་ཚང་མ་དཔེ་ཡག་པོ། པྲོ་ནན་སི་ཨེ་ཤན་དཔེ་ཡག་པོ་སླེབས་འདུག་ད། ད་ང་ལ་འདི་ཡིན་ད། བསྟན་འཛིན་སྒྲོན་ནེ་ཞིག་ལ་ད། ཨ་གི་ཨི། གསུང་སྐད་ཆེ་སེ་ན། སྐད་ཆེ་སེ་ན་འོ་སོང་། ཁྱོད་དེ་པྲོ་ནན་སི་ཨེ་ཤན་ཅེག་ཅིག་ཡོད་ད། ཁྱོད་ཚོ་ཀློག་ཤེས་ཀྱི་འདུག་ངས་ཧ་གོ་ཡ། ཁྱོད་ཚོ་སྒྲ་གདངས་ག་ནས་སུ་ལྟ་ཡིན་ད། ཡ་དེ་ཡིན་ན་ཡག་པོ་ཤེས་ད། སྐད་ཆེ་སེ། ཨ་གི་ཨི། ཨ། དེ་ག་རེ། དེ་ག་རེ། གི་གུ་ཨི། དེ་ག་རེ། ངས་སྟོན་གྱི་ཞིག་ཏོ། སིང་གལ་ཞིག་ཏོ། གི་གུ། གི་གུ་ར། འོ་ནི་ཨ། དེ་ནི་དེ་ཀློག་ད། ཨ་གི་ཨི། དེ་ནི་བསྟན་འཛིན་སྒྲོན་ནེ་པྲོ་ནན་སི་ཨེ་ཤན་ཏེ་སི་དེ་ད་ར། ཨ་གི་གུ་ཨི་ལ་ད། ཨ་གི་ཨི། ཨ་གི་གུ་ལ་ད། ཨ་གི་གུ། ཨ་གི་གུ་ཨི། ཨོ། དེའི་པྲོ་ནན་སི་ཨེ་ཤན་དཔེ་ཡག་པོ་སླེབས་སོང་། དེ་ནི་ལོག་རག་སོང་། ཨ་གི་གུ་ཨི་ཆགས་སོང་། ད་དེ། དེ་ག་རེ། བསྟན་འཛིན་སྒྲོན་ནེ། འགྲེང་བུ། དཔེ་ཡག་པོ། དེ་ནི་ཨ་པ་ལ་སི་འགྲེང་བུ་ག་རེ་ཆགས། ཨ་འགྲེང་བུ་ཨེ། དཔེ་ཡག་པོ། དེ་ད་དཔེ་ཡག་པོ། ཨིམ་པྲུབ་མེན་ཊི་དཔེ་ཡག་པོ་ཆགས་ས། ཡ་དེ་ག་རེ། ཞབས་ཀྱུ། ཞབས་ཀྱུ། དཔེ་ཡག་པོ། དེ་ནས་དེ། ཨ་ཞབས་ཀྱུ་ཨུ། དཔེ་ཡག་པོ། ཨ་ཞབས་ཀྱུ་ཨུ། དཔེ་ཡག་པོ། དེ་ལ་ཐ་མ་དེ། ཨ་ན་རོ་ཨོ། ཨོ་ཡ། དཔེ་ཡག་པོ་ཆགས། ཡ་ལགས། བསྟན་འཛིན་སྒྲོན་ནེ་ཁྱོད་དེ་ད་ནི་འདི་སྒྲ་གདངས་དེ་སྐྱོན་ཆགས་སོང་། ཡང་ཁྱོད་ཅི་འདི་ཀློག་ད། ལགས་སི་ཀློག་ད། ཨ་གི་གུ་ཨི། ག་རེ། ཡང་བསྐྱར་ཡང་བསྐྱར་ཅིག once more. ཨ་གི་ཨི། ཨ་གི་གུ་ལ་ད། ཨ་གི་གུ། ཨ་གི་གུ་ཨི། ཨོ། ཨ་གི་གུ་ཨི། དཔེ་ཡག་པོ། ཨ་གི་གུ་ཨི། དཔེ་ཡག་པོ་ཆགས་སོང་ར། ཡ་དེ་བསྟན་འཛིན་སྒྲོན་ནས་དཔེ་ཡག་པོ་ཁྱོད་ཚོ་དཔེ་ཡག་པོ་སྦྱངས་ཤག་ད་ནེག་སུ་ཡིན། དཔལ་ཆེན་མགོན་པོ་དང་བསྟན་འཛིན་ཆོས་བཟང་དང་བསྟན་འཛིན་སྐྱིད་འཛོམས་ཁྱོད་ཚོ་གསུམ་ན་སུ་ཡིན། ཡ་ཡ་དཔལ་ཆེན་མགོན་པོ་ཡིན་ལ་སི་ད་དཔེ་ཡག་པོ། ཡ་དཔལ་ཆེན་མགོན་པོ་དེ་ཅི་ཡིན་ད། ཨ་འགྲེང་བུ་ཨེ། དཔེ་ཡག་པོ། དེ། ཨ་ཞབས་ཀྱུ་ཨུ། དཔེ་ཡག་པོ་དེ། ཨ་གི་གུ། གི་གུ་ཅིག་པ་ལ་སི། ཨ་གི་གུ་ཨི། དཔེ་ཡག་པོ། ཡ་ཡ་དེ་དཔལ་ཆེན་མགོན་པོ་དཔེ་ཡག་པོ་ཤེས། བསྟན་འཛིན་ཆོས་བཟང་ང་ལ་གཅིག་ལབ་ད། དེ་ཅི་ལབ་ད། ཨ་ན་རོ་ཨོ། དཔེ་ཡག་པོ། དེ། ཨ་གི་གུ་ཨི། དཔེ་ཡག་པོ། ཡ་ཡ་བསྟན་འཛིན་ཆོས་བཟང་དཔེ་ཡག་པོ་ཤེས། ཡ་བསྟན་འཛིན་སྐྱིད་འཛོམས་སྦྱིན་ན་ལ་སྦྱིན་ད་ཧོ་སོང་ཡ་དེ་ཅི་ལབ་ད། ཨ་ན་རོ་ཨོ། དཔེ་ཡག་པོ་དཔེ་ཡག་པོ་དེ། ཨ་གི་གུ་ཨི། དེ། ཨ་ཞབས་ཀྱུ་ཨུ། ཨོ་ཀེ་དཔེ་ཡག་པོ་ཁྱོད་ཚང་མ་དཔེ་ཡག་པོ་ཤེས་ཤག་ཁྱོད་ཚང་མ་ལ་ཐུགས་རྗེ་ཆེ་ཨ། དཔེ་ཡག་པོ་ཤེས་ཤག་ཁྱོད་ཚོ་དཔེ་ཡག་པོ་སྦྱངས་ཤག་དཔེ་ཡག་པོ། ད་ང་ཚོ་ནེག་སི་ལེ་ཝེལ་འགྲོ་ཡ་ན་ཧོ་སོང་ནེག་སི། དེ་ཁྱོད་ཚོ་ཀློག་ཤེས་ངེས་དུ་བལྟ་ཡ་ན་ཧོ་སོང་། ཨོ་ཡ་དང་པོ་བསྟན་འཛིན་པ་སངས་ཡིན་ལ་ས། བསྟན་འཛིན་པ་སངས་དེ་ཅི་ཀློག་ད། ཨ་པ་ལ་སི་གི་གུ། I mean ཀ་པ་ལ་སི་གི་གུ། ཀ་གི་གུ་ཀི། ཨོ་ཡ་དཔེ་ཡག་པོ་དཔེ་ཡག་པོ་ཀ་གི་གུ་ཀི་བྱེད་ར། དེ་ནས་འདི། ཀ་པ་ལ་སི་ན་རོ་ཀ་ན་རོ་ཀོ། ཨོ་ཀེ་དེ་པྲོ་ནན་སི་ཨེ་ཤན་དཔེ་ཡག་པོ་ལེན་དོ། ཀ་ན་རོ་ཀོ་ཅིག་དཔེ་ཡག་པོ་འདི། ཀ་པ་ལ་སི། འདི་ག་རེ་བསྟན་འཛིན་པ་སངས་འདི་ག་རེ། ཀ། འདི། སེ་ཀེན་འདི། ཐུང་དེ་མ་ཐུང་དེ། ཀ། ཁ་ར། དེ་འདི་ཅི་ལ་བསྟན་འཛིན་པ་སངས་འདི་ཅི་ལ་ད་དང་པོ་འདི་ག་རེ་འདི་ག་རེ། ཀ། ཀ་ཅིག་འདི་ག་རེ། ཁ། ཁ་དཔེ་ཡག་པོ་དེ་པྲོ་ནན་སི་ཨེ་ཤན་ཁྱད་པར་ཡོད་ད་སོང་ཀ་དང་ཁ་ལ་ཁྱད་པར་ཡོད་ར། ཨོ་ཡ་བསྟན་འཛིན་པ་སངས་འདི་ལ་ད་ང་ལ། ཁ་པ་ལ་སི། ཞབས་ཀྱུ་ཁ། ཨོ། ཀ་ཁ་ཞབས་ཀྱུ་ཁོ། དཔེ་ཡག་པོ་ཁ་ཞབས་ཀྱུ་ཁུ་ར་ཁ་ཞབས་ཀྱུ་ཁུ་དཔེ་ཡག་པོ། དེ་ནས་འདི་ཅི་ལ་ད། ང་ང་པ་ལ་སི་ན་རོ་ན་རོ་ང་། ང་པ་ལ་སི་ན་རོ་ག་ནས་ཀློག་གི་རེད། ང་ན་རོ་ངོ་། དཔེ་ཡག་པོ་དཔེ་ཡག་པོ་ང་ན་རོ་ངོ་འདི། ལཱ་སི་ཊི་ཡིན་ན་ཐ་མ་ཡིན་ན། ཅ་ཅ་པ་ལ་སི་ན་རོ་ཅ་ན་རོ་ཅོ། དཔེ་ཡག་པོ་དཔེ་བསྟན་འཛིན་པ་སངས་དཔེ་ཡག་པོ་ཤེས་འདུག་ད། དེ་སྔོན་ལ་ཤེས་མི་འདུག་ར་རྗེས་ལ་པྲེག་ཊིས་བྱས་དཔེ་ཡག་པོ་ཤེས་འདུག་ཡ་ཡ་ད་བསྟན་འཛིན་ཆོས་བཟང་ཡིན་ལ་སོང་ཡ་བསྟན་འཛིན་ཆོས་བཟང་ཡིན་ད་བསྟན་འཛིན་ཆོས་བཟང་ལག་པ་བརྐྱངས་འདུག་ད། ཡ་བསྟན་འཛིན་ཆོས་བཟང་ང་འདི་ཅི་ལ་ད། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ་ཅིག་དཔེ་ཡག་པོ། དེ། ག་གི་གུ་གི། དཔེ་ཡག་པོ། དེ། ག་ན་རོ་གོ། ག་ན་རོ་གོ་དཔེ་ཡག་པོ་བསྟན་འཛིན་ཆོས་བཟང་དཔེ་ཡག་པོ་ཤེས་ཤག་ར། དེ་ནས་ང་ར་ནེག་སི་སུ་ཡིན། ཚང་མ་ཐེངས་མ་གཅིག་གཅིག་ལབ་ཡ་རེད་ད་འོ་སོང་དེ་ནས་ང་ཚོ་ནེག་སི་ལེ་ཝེལ་འགྲོ་བྱ་ཡིན་ད། སྐལ་བཟང་བསོད་ནམས་གཅིག་ལབ་ཀྱི་ང་ལ། སྐལ་བཟང་བསོད་ནམས་གཅིག་ལབ་ཀྱི་ར། ཡ་སྐལ་བཟང་བསོད་ནམས་གཅིག་ཡིན་ད་འདི་གཅིག་ལབ་ད། སྐལ་བཟང་བསོད་ནམས་འདི་ག་རེ། ཁ་གི་གུ་ཁི། དེ་ནས་ངས་དེ་སྟོན་མ་དེ། དང་པོ་དེ། ཀ། ཀ་ཅིག་དཔེ་ཡག་པོ་དེ། ཀ། ཀ་ཅིག་དེ་ཀ་པ་ལ་སི་དེ་ག་རེ། ཞབས་ཀྱུ། ཞབས་ཀྱུ་ར། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ། ཀ་ཞབས་ཀྱུ་ཀུ། ཀུ་ཅིག་དཔེ་ཡག་པོ་དེ། Next one. དེ་ཁ་དོ། དེ་ནི་གི་གུ་ཞབས་ཀྱུ་དེ་ནི་འདི་ག་རེ། མཐོང་དོ། དེ་ནི་སྐལ་བཟང་བསོད་ནམས་མཐོང་དོ། དེ་ཅི་ལ་ད། སྐལ་བཟང་། དེ་ག་རེ། དེ་ལ་ད། ཁ་ཞབས་ཀྱུ་ཁུ། ཁ། དཔེ་ཡག་པོ་ཁ་ཞབས་ཀྱུ་ཁུ་ར། དཔེ་ཡག་པོ་དཔེ་ཡག་པོ་ལ་དེ། ཁ་ན་རོ་ཁོ། དཔེ་ཡག་པོ་དེ་སྐལ་བཟང་བསོད་ནམས། དཔེ་ཡག་པོ་ཡ། དཔེ་ཡག་པོ་སྦྱངས་འདུག་ད་སྐལ་བཟང་བསོད་ནམས། Very good. ཡིན་གྱི་ལ་ད། ཡིན་གྱི་ལ་ད། སྐལ་བཟང་བསོད་ནམས། ཨ། ཡིན་གྱི་ལ་ད། ཁ་ན་རོ་ཨོ། ཁ་ན་རོ་ཨོ། སྐལ་བཟང་བསོད་ནམས་འདི་ལྟ་ལོ་ང་ལ། འདི་ག་རེ་རེད། ང་། ང་རེད་དོ། འདི། ན་གི་གུ་ན། ད་སྐལ་བཟང་བསོད་ནམས་འདིའི་པྲོ་ནན་སི་ཨེ་ཤན་ཏེས་ཁོ་ལ་སྐྱོན་འདུག་ར། འདི་ང་ལ་ད། འདི་ང་ལ་ད། སྐལ་བཟང་བསོད་ནམས་ང་ལ་ད། ཉ། ཉ་མ་ཉ་མ་རེད་ད། ང་། ང་ལ་ད། ང་། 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 ང་ལ་ད་ང་། ན། ན་ན་ན་དང་ཉ་རོང་རེད་ད། རོང་པྲོ་ནན་སི་ཨེ་ཤན་ཨ་ཙང་ང་ལ་ད་ང་། ང་། ཁྱེད་ཚོ་དེ་གཞན་པ་མི་གཅིག་ལབ་ཀྱི་ཡོད། དེ་པྲོ་ནན་སི་ཨེ་ཤན་ལབ་ད་ང་ལ། དེ་ང་། ང་ལ་ང་ལ་ད་ཕོ་ལོ་བྱེད་ད་མི་གཅིག་གིས། ང་། དེ་བསྟན་འཛིན་པ་སངས་ད་ར་ན་ལབ་སོང་། དེ་ག་རེ། ཅ། དེ་བསྟན་འཛིན་པ་སངས་དེ་ཡིན་ད་དེ་ད། དེ། ང་། ང་། ང་རེད་དོ། དེ་བསྟན་འཛིན་པ་སངས་དེ་སྐལ་བཟང་བསོད་ནམས་གོ་སོང་། བསྟན་འཛིན་པ་སངས་ག་ལ་གོ་སོང་། ག་ལ། ན་ལ་ཡི་ང་ལ་ཡི། ང་། ང་རེད་བ་ད། དེ་ང་ཧ་སོང་ང་། Fish. ང་། ང་ལ་བ་རོང་དཔེ་ཙ་ང་ལ་ནི་ར། སེལཕ་ལབ་ཀྱི་ཡོད་ར། ཨའི་ཨའི་ལབ་ཀྱི་ཡོད་ར། ཨ་ཨའི་ལ་དེ་ར། བོད་སྐད་ལ་ང་ལ་བ་རོང་སོང་ང་། ཧ་སོང་། ཡ་ཡ་དེ་སྐལ་བཟང་བསོད་ནམས་ང་དེ་ཅི་ལ་ད། ང་པ་ལ་སི་ན་རོ་ག་རེ། ན་ན་རོ་ནོ། དེ་ཁྱོད་རང་གིས་ད་དེ། ང་ཚོ་དེའི་ཆ་འདི་ལ་ཡོད་དོ། དེ་བསྟན་འཛིན་པ་སངས་འདི་སྐལ་བཟང་བསོད་ནམས་ཁྱོད་རང་གི་ར་དེ། ང་ན་རོ་ངོ་ལབ་པ་རེད་ད། ང་ན་རོ་ངོ་ལབ་ད། ཨ། ང་ང་ན་རོ་ངོ་ལབ་ད། ང་ན་རོ། སྐར་མ་གཅིག་གོ། བསྟན་འཛིན་པ་སངས་སྐར་མ་གཅིག་གོ། ཡ་དེ་བྱས། ང་རོ། འདི་ལ་ད། འདི་ལ་ད། འདི་སྐལ་བཟང་བསོད་ནམས་འདི་ལ་ད། ཁ། འདི་ག་རེ་འདི། འདི་མཐོང་དོ། ང་། ང་། ན་ར། སྐལ་བཟང་བསོད་ནམས་ན་ར་འདི། ག་རེ་སྐལ་བཟང་བསོད་ནམས་ལ་ད་ང་ར་ཕོ་ལོ་བྱེད་ད། ཉ། ན། ན་ལ། ན། ཨེན་ཨེ་ན། དཔེ་ཡག་པོ་ན་ལ་ད། ན། ན། དཔེ་ཡག་པོ་ན་བྱས། འདི་ག་རེ། འདི་ལ་ད། ཨ། སྐལ་བཟང་བསོད་ནམས་མིན་ད་ཡ། སྐལ་བཟང་བསོད་ནམས་མིན་ད་ཡ། སྐལ་བཟང་བསོད་ནམས་འདི་ལ་ད་ང་ལ། ཁ། འདི་ཕིཤ་ཏོ། ཕིཤ་ཏོ། ཕིཤ་སྒང་ལ་ཡི་གེ་ཞིག་ཏོ། ང་འདི་ང་ལ་ད། ཁ། དེ་སྐལ་བཟང་བསོད་ནམས་ཡག་པོ་མཐོང་གི་ཡོད་ས་མ་རེད་ད། ཡག་པོ་མཐོང་གི་དེ། དེ། ངེས་པར་དེ། ཡི་པིག་ཅར་ཅིག་པིག་ཅར་ཅིག་མུབ་ཅིག་དོ། ཨོ་དེ་པིག་ཅར་སྒང་ལ་ཡོད་ཡི་གེ་དེ་ལ་ད་ང་ལ། ཁ། ཉ། ཉ་ལ་ད། ཉ། ཉ། འདི་ཉ་རེད་ད། འོ་སོང་། འདི་ག་རེད། སྐལ་བཟང་བསོད་ནམས་འདི་ཤེས་སོང་། འདི་ག་ལ། འདི་ག་ལ། ཉ། ཉ་བྱས། དཔེ་ཡག་པོ་འདི། ན། ན། དཔེ་ཡག་པོ། དཔེ་ཡག་པོ། དེ་འདི་སྐལ་བཟང་བསོད་ནམས། དཔེ་ཡག་པོ་ཤེས་འདུག་ད། འོ་སོང་། ཡ་ཡ་སྐལ་བཟང་བསོད་ནམས་འགྲིག་འདུག་ཡ། སྐལ་བཟང་བསོད་ནམས་ང་ལ་ལཱསི་འདི་ཅིག་ལབ་ད། ལཱསི་ད། ཡ་སྐལ་བཟང་བསོད་ནམས་འདི་ཅིག་ལབ་ད། འདི་ག་རེ་ཤག་སྐལ་བཟང་བསོད་ནམས་མཐོང་དོ། ཅ། ཅ། དཔེ་ཡག་པོ། དེ་ནས་དེ་ལཱསི་དེ། ཅ་ན་རོ་ཀོ། ཅ་ན་རོ་ག་རེ། དེ་ཀ་རེག་བྱེད་ཀྱི་ཡོད། ཅོ། དཔེ་ཡག་པོ། དཔེ་ཡག་པོ། སྐལ་བཟང་བསོད་ནམས་དཔེ་ཡག་པོ། ཅ་ན་རོ་ཅོ་ར་དཔེ་ཡག་པོ་ཤེས་ཤག་ད་ང་ལ་འདི་ལ་ད། ཡ་འདི་བསྟན་འཛིན་སྐྱིད་འཛོམས་ཅིག་ལབ་ད་ང་ལ། དེ་ཅིག་ལབ་ད། ང་གི་གུ་ངི། ཨ་མ་འདི་ཡག་པོ་མཐོང་དོ་འདི་ད། འདི། ང་། ང་གི་གུ་ངི། ཨོ་ང་། Sorry, sorry, sorry. ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ་ར། དཔེ་ཡག་པོ། དེ། ཁ། ཁ་འགྲེང་བུ་ཁེ། དཔེ་ཡག་པོ། དེ། ལཱསི་དེ། ཅ་ན་རོ་ཅོ། དཔེ་ཡག་པོ། དེ་བསྟན་འཛིན་སྐྱིད་འཛོམས་དཔེ་ཡག་པོ་ཤེས་འདུག་ར། བསྟན་འཛིན་པ་སངས་བྱས། བསྟན་འཛིན་ལྷ་མོ་ཡོད། བསྟན་འཛིན་ལྷ་མོ་ལབ་ད། ནེགསི་དཔལ་ཆེན་མགོན་པོ་ཡིན་ད་རེད་ཅི་ཡ་ལོ། ཡ་བསྟན་འཛིན་ལྷ་མོ་ལ་ད། ཅ་འགྲེང་ཅ་ན་རོ་ཅོ། མཐོང་དེ་མ་སོང་དེ་དེ་བསྟན་འཛིན་ལྷ་མོ་མ་སོང་དོ། ཀ་ན་རོ་ཀོ། ནོ། ཀ། ཀ་ཀ་གི་གུ་ཀི། དཔེ་ཡག་པོ། ཀ་གི་གུ། དཔེ་ཡག་པོ། དཔེ་ཡག་པོ་དེ། ག་ན་རོ་གོ། དཔེ་ཡག་པོ་དཔེ་ཡག་པོ་དེ། ཅ་འགྲེང་བུ་ཅེ། ག་རེ་ཡག་པོ་ཡིན་ན་གསལ་པོ་ཡིན་ན་ཤུགས་ཆེ། ལའུ་ཌི་ལི། ཅ་འགྲེང་བུ་ཅེ། དཔེ་ཡག་པོ་ཅ་འགྲེང་བུ་ཅེ་ར། དེ་ཤུགས་ཆེན་པོ་མ་ལབ་ན་ར་ག་རེ་གུ་ར་ཧོ་སོང་ཆ་འགྲེང་བུ་ཆེ་ལབ་རྒྱུ་འགྲོ་གུ་ར་ད་ཤུགས་ཆེ་པོ་ལབ་ར་ཧོ་སོང་ཅ་འགྲེང་བུ་ཅེ་ལབ་ར་ད་ཧོ་སོང་། དཔེ་ཡག་པོ་ཡ་དེ་བསྟན་འཛིན་ལྷ་མོ་དཔེ་ཡག་པོ་ཤེས་ཤི་ར། གཞན་པ་དཔལ་ཆེན་མགོན་པོ་ཡ་ནེགསི། དེ་ལ་ད། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ་ཅི་དཔེ་ཡག་པོ་སྐར་མ་གཅིག་གོ་བ་ད་དེའི་ཆེ། ཅ་ན་རོ་ཅོ། དེ་ན་དེ་ལ་ད། དཔལ་ཆེན་མགོན་པོ་དེ་ལ་ད་ང་ལ། ཅ། ཅ། འདི། དེ་དེ་དེ། པ་གི་གུ་པི། པ་གི་གུ་པི་ཅི་དཔེ་ཡག་པོ་དེ། ཕ་གི་གུ་ཕི། ཕ་འགྲེང་བུ་ཕེ། ཕ་འགྲེང་བུ་ཕེ་དཔེ་ཡག་པོ། སྐར་མ་གཅིག་གོ་སྐར་མ་གཅིག་གོ་ཁྱེད་ཚོ་དེ་མི་གཅིག་གིས་སྐད་བཏང་ཤག་ལ་སྐར་མ་གཅིག་གོ་ཨོ་ཡ་ད་དཔལ་ཆེན་མགོན་པོ་ཁྱོད་རང་དེ་ཨན་མིའུཊ་བྱས་ལོ་ང་ལ་དེ་ལ་ད། དཔལ་ཆེན་མགོན་པོ་ཡིན་ད་ཡ། ཕ། བ་འགྲེང་བུ་བེ། ཡག་པོ་ཡིན་ད། ཡག་པོ་ཞིག་ད། དེ་ག་རེ་དང་པོ་འདི་བ་ར། དཔལ་ཆེན་མགོན་པོ་འདི་ད་འདི། བ། བ་དེ་ནི། བ་འགྲེང་བུ་བེ། དེ་འདི་ག་རེ་དཔལ་ཆེན་མགོན་པོ་འདི་ལ་ད་ང་ལ། གི་གུ། གི་གུ་ར་འདི་བ་གི་གུ་བི་ར། བ་གི་གུ་བི། དཔེ་ཡག་པོ་བ་གི་གུ་བི་ཅི་འདི། བ་འགྲེང་བུ་བེ། དཔེ་ཡག་པོ་ད་ཁྱོད་དཔལ་ཆེན་མགོན་པོ་དཔེ་ཡག་པོ་ཤེས་ཤི་ར། ང་ལ་ནེགསི་བསྟན་འཛིན་སྒྲོན་ནེ་ཞིག་ལ་ད། དེ་ག་རེ། མཐོང་དོ་བསྟན་འཛིན་སྒྲོན་ནེ། བསྟན་འཛིན་སྒྲོན་ནེ། Are you hearing? འདི་ཅི་ལ་ད། བསྟན་འཛིན་སྒྲོན་ནེ་ཁྱོད་དེ་ཝའི་ཕའི་ཡག་པོ་ནེཊ་ཡག་པོ་མི་འདུག་ར་ཡག་པོ་གོ་མི་འདུག་གོ་དེ་བསྟན་འཛིན་སྒྲོན་ནེ་ཁྱོད་གོ་དོ། ཡ་ཡ་བསྟན་འཛིན་སྒྲོན་ནེ་ཡག་པོ་གོ་མི་འདུག་ར་ཁོ་དེ་ཡག་ཐག་ཆོད་ཀློག་ཤེས་ཀྱི་ར་བསྟན་འཛིན་སྒྲོན་ནེ་ཤེས་ཀྱི་རེད་ཡ་ཡ། ཁྱོད་ཚང་མ་ཀློག་ཚར་མ་ཀློག་མཁན་སུ་ལྷག་སོང་ལྷག་ཡོད། Is anyone left? ལྷག་མ་སོང་ར་ལྷག་མ་སོང་ནེགསི་འགྲོ་ཡིན་ད། ཁྱོད་འདི་ཅི་ལབ་འོ་དེ་ཁྱོད་ཚོ་ལ་འདི་ལྟ་ལོ་དེ། ང་ཚོ་ཀ་ཁ་ནང་དུ་ར་ང་ཚོ་མི་ནིང་མང་པོ་ཤེས་ཡོད་ད་དེ། ཁ་ལ་ནི་ག་རེ་དེ་ག་རེ། མའུ་ཐི་རེད་དོ། Yes. མའུ་ཐི་རེད་ད་སོང་། དེ་ང་ལ་ནི་ང་ལ་ནི་དེ་སི་ཊི་ཀར་དེ་ག་རེ་སྟོན་དེ། ཨའི་ལ་ཨའི་ལ་སྟོན་དེ་དོ། དེ་དང་ཨའི་ང་ལ་ནི་ཨའི་ལབ་འོ་ད་ཁྱོད་ཚོ་དེ་ཝོར་ཌི་མ་ཤེས་རྒྱུ་ཡོད་ན། ཆ་ལ་ན་ག་རེ་ཆ་ལ་ནི་ག་རེ། འགྲེལ་བཤད་རྒྱག་དང་ང་ལ་བསྟན་འཛིན་ཆོས་བཟང་ཆ་ལ་ནི་ག་རེ་འགྲེལ་བཤད་རྒྱག་དང་། བསྟན་འཛིན་ཆོས་བཟང་ཆ་ལ་ནི་ག་རེ་ང་འགྲེལ་བཤད་རྒྱག་དང་། ཡ་དེ་བསྟན་འཛིན་པ་སངས་འགྲེལ་བཤད་རྒྱག་དང་། Cold. ག་རེ། བསྟན་འཛིན་པ་སངས་ཁྱོད་ཨན་མིའུཊ་བྱས་ལོ། ཡ་ཡ་ད་བཤད་ད། Cold. I'm cold. གྲང་གི་འདུག་ལབ་ཡ་ཆ་རེད། Yeah. བོད་སྐད་ལ་བོད་སྐད་ལ་ཀོལ་ཌི་ལབ་ག་ལ་རེད། འཁྱག་གི་འདུག་འཁྱག་གི་འདུག་ཟེར་ཡ་དེ་བྲིས་སོང་། བསྟན་འཛིན་པ་སངས་དེ་བྲིས་སོང་། ཁྱོད་ཚོ་དེ་ཀ་རེག་ཤན་བྱེད་ཀྱིན་ཡོད། བཟོ་བཅོས་རྒྱག་གིན་ཡོད། སུ་ཡོད། བཟོ་བཅོས་རྒྱག་མཁན་སུ་ཡོད། དེ་འདི་ཆ་ཆ་ལབ་དེ་འགྲེལ་བཤད་རྒྱག་མཁན་སུ་ཡོད། བསྟན་འཛིན་ལྷ་མོ་འགྲེལ་བཤད་རྒྱག་ཡིན་ལབ་ཟེར། ཆ་འགྲེལ་བཤད་རྒྱག་ད། ཆ་ལབ་ནི་ག་རེ་ལབ་རེད། ཆ་དེ་གཉིད་ནམ་ཡོད་ཅིག་རེད། ཨ་ལས་གཉིད་ཏག་ཏག་བསྡད་འདུག་ར། ཁོ་གཉིད་ཏག་ཏག་བསྡད་འདུག་བྱས་ཙང་ཆ་ལབ་ཀྱི་ཡོད་ར། རེད་དེ་ཏག་ཏག་རེད། བློ་བཟང་ཆོས་གྲགས་ཏག་ཏག་རེད་དེ། ཆ་ལབ་ནི་ག་རེ་བློ་བཟང་ཆོས་གྲགས། ཆ་ལབ་ནི་ཏག་ཏག་རེད། བློ་བཟང་ཆོས་གྲགས། ཨོ། ཆ་ལ་ནི་ག་རེ་དེ། ཆ། ཆ་ལ་ནི་ག་རེ། བསྟན་འཛིན་ལྷ་མོ་ལབ་རྒྱུ་དེ་རེད། འགྲིག་སོང་ནོར། འགྲིག་སོང་། འགྲིག་སོང་། ཆ། ཨོ་དེ་ཆ་ལ་ནི་ག་རེ་ལབ་རེད། མི་ནིང་། ཡ། སུ་ལ་ཡ་སུས་ལག་པ་བཀྱགས་ནས་ལབ་ལོ། བསྟན་འཛིན་ལྷ་མོ་ལབ་ཚར་ཟེར་ར། བསྟན་འཛིན་པ་སངས་ལབ་ཚར་ཟེར་ར། ལག་པ་བཀྱགས་ནས་ལབ་དེ་སུས་ལབ་ན། ཡ་འདི་དཔལ་ཆེན་མགོན་པོ་ལག་པ་བརྐྱངས་ས། དཔལ་ཆེན་མགོན་པོ་ལབ་ད། དཔལ་ཆེན་མགོན་པོ། ཆ། ཆ། ཆ་ལ་ག་འདི་ག་རེ་ལབ་རེད། མི་ནིང་ག་རེ། ཆ་ག་འདི་ག་རེ། མི་ནིང་ག་རེ་རེད། ཡ་ཡ་དེ་དཔལ་ཆེན་མགོན་པོ་ཡ་ཡ་འགྲིག་འགྲིག་འདུག་ར། ནེག་སི་ཡིན་ད་ཡ། སྐལ་བཟང་བསོད་ནམས་ལབ་ད། སྐལ་བཟང་བསོད་ནམས་ཆ་ལ་ནི་ཤེས་ཀྱི་ཡོད། ཆ་ལ་ནི་ག་རེ་ལབ་རེད་ཧ་གོ་ཡོད། ཆ། ཆ་ལ་ནི་མི། ཆ་ག་ཅིག་མི་ནིང་ག་རེ། བར་ཌི་ལབ་རེད། ཡ་ཡ་ད་དེ་ཆ་ཡི་སྐལ་བཟང་བསོད་ནམས་བར་ཌི་ལབ་ཟེར་ར། དེ་ནས་བསྟན་འཛིན་པ་སངས་ཀྱིས་ཁྱག་གི་འདུག་ལབ་ཀྱི་རེད། བསྟན་འཛིན་ལྷ་མོ་ཡིས་གཉིས་གཉིས་བདེ་བ་དེ་ལ་ལབ་ཀྱི་རེད། བསྟན་འཛིན་སྒྲོན་ནེ་དང་བསྟན་འཛིན་སྐྱིད་འཛོམས་ལབ་ད། ཧ། བསྟན་འཛིན་སྒྲོན་ནེ་དང་བསྟན་འཛིན་སྐྱིད་འཛོམས་ང་ལ་དེ་ཆ་ཡི་མི་ནིང་འགྲེལ་བཤད་རྒྱག་ད། དྲང་གི་འདུག་ལབ་རེད། ཡ་ཡ་ལགས་ཡ་བསྟན་འཛིན་སྐྱིད་འཛོམས་ཡིན་ད། ཨོ། པེར། ཁོང་ཚོ་གཅིག་པ་རེད། ཡ། རེད་རེད། བྱས་ཙང་ག་ལ་དེ་བསྟན་འཛིན་ལྷ་མོ་དང་བསྟན་འཛིན་སྐྱིད་འཛོམས་གཉིས་ཀྱིས་ལབ་རྒྱུ་དེ་ཏག་ཏག་རེད་ད་སོང་དེ་ཆ་དོ་དེ་ད། He has two pairs, the one pairs དོ། One pairs of glove དོ། One pairs of glove. དེ་ཁོ་གཉིས་པེ་རོ་པེ་ར་གཅིག་དེ་དོ། དེ་ཤུས་ང་ཚོ་ཊི་བེ་ཊན་ང་ཚོ་ཀལ་ཅུ་རལ་ཤུས་ར་ཆ་གཅིག་དོ་དེ། བྱས་ཙང་ཆ་ལ་ནི་ར་པེར་ལ་ར་སོང་། གོ་སོང་ཚང་མ་གོ་སོང་། ཆ་ལ་ནི་པེར་ལ་རེད། ཇ་ལ་ནི་ག་རེ། ཇ། ཇ་ག་ཅིག་མི་ནིང་ལ་ད་ང་ལ། དཔེ་ཡག་པོ་ཡ། བློ་བཟང་ཆོས་གྲགས་ལ་ཡིན། བློ་བཟང་ཆོས་གྲགས་སེ་ཀེན་ཌ་བསྟན་འཛིན་ལྷ་མོ་ཡིན་ན། བློ་བཟང་ཆོས་གྲགས་ལ་ད་ཇ་ལ་ན། ཊི། དཔེ་ཡག་པོ། པི་རེད། བསྟན་འཛིན་ལྷ་མོ་རེད། ཇ་གཅིག་འཐུང་ཡང་གཅིག་རེད། ཇ་འཐུང་ཡང་ཡིན་ཟེར་ར། དཔེ་ཡག་པོ། ཁྱོད་ཚོ་འདི་ཇ་ལ་ནི་ཊི་ལབ་ཡོད་ར། ང་ཚོ་ཊི། ཁྱོད་ཚོ་ཇ་འཐུང་ཡང་སུ་དགོས་ཡོད། དཔེ་ཡག་པོ། ཁྱོད་ཚོ་དགོས་འདུག་འདི་ཇ་ལ་ནི་ཊི་ལབ་ཡོད་ར་སོང་། ནེག་སི་ཡིན་ད། ད་ནེག་སི་དེ་མ་ལ་ན། བསྟན་འཛིན་ལྷ་མོ་ཡིན་ན་མ་ལ་ནི་ག་རེ་ལ་རེད། མ། ཨ་མ། ཨ་མ་ལ་རེད། འགྲིག་སོང་། བསྟན་འཛིན་པ་སངས་འདི་བསྟན་འཛིན་ལྷ་མོ་ལ་ཁྱོད་ཚོ་འགྲིག་སོང་། འགྲིག་སོང་། མ། རེད་རེད། ཏག་ཏག་རེད། མ་ལ་ན་ར་ཨ་མ་ལ་ཁྱོད་ར་སོང་། ཨ་མ། བ་ལ་ན། བསྟན་འཛིན་ལྷ་མོ་ལ་ད། བ་ལ་ན། བ་ཕོག་སི་རེད། ཕོག་སི་རེད། ཏག་ཏག་རེད་ར། བ་ང་ཚོ་བོད་སྐད་ལ་ཕོག་སི་ལ་ར་བ་ལ་གྱུར་ད་སོང་། ཡ་དཔལ་ཆེན་མགོན་པོ་ལ་ད། ཡ་ལ་ནི་ག་རེ་ཡ། ཡ་དེ་ར་ད་ནི་ང་ཚོ་གང་ལ་ལབ་ཚ་གི་གཅིག་ག་ཅིག་ཨོ་པོ་ཟིཊ་རེད་ད། དེ་ཡ་ལ་ནི་ག་རེ་ལ་རེད། ལབ། ཡ་ལ་ནི་གློ་བ་ལ་རེད། བསྟན་འཛིན་པ་སངས་ལ་ཡིན་པས། ཡ་བསྟན་འཛིན་ལྷ་མོ་ཡིན་ད། ཡ་ཡ་ལ་ནི་ག་རེ་ལ་རེད། ཡ་དེ་ཧང་གོ་གཅིག་ཡོད་རེད། ཧང་གོ་གཅིག་ལ་རེད། དེ་ནས་བསྟན་འཛིན་ཆོས་བཟང་ག་རེ། One thing. ཅ་ལག་གཅིག་ལ་རེད། ཡ་ཡ་ཡིན་ད། ཅ་ལག་གཅིག་ར། གཞན་པ་ལབ་ཀྱིན་ཡོད། བློ་བཟང་ཆོས་གྲགས་ལ་ད་ང་ལ་ཡ་ལ་ན། ཤེས་ཀྱི་ཡོད། བློ་བཟང་ཆོས་གྲགས་ཤེས་ཀྱི་ཡོད། ཡ་ལ་དེ་ར། ཐིང་དེ་ཐིང་གཅིག་ལ་གི་དེ་ཡ་གཅིག་ལ་ད། ཡ་གཅིག་ལ་ནི་ང་ཚོ་པེར་གཅིག་མ་རེད་ད། ད་དེ་ག་ཨོ་པོ་ཟིཊ་རེད། ད་དེ་ཆ་ལ་དོ། དེ་པེར་ལ་དོ། དེ་པེར་གཅིག་དོ། དེ་ག་ཨོ་པོ་ཟིཊ་ག་རེ་ཧ་གོ་ཡོད། དེ་ཡ་རེད། ཨ་ཕ་ཁྱོད་ཨ་མ་ཨེར་པོཌ་དེ་ཆི་རེད། ག་རེ། ཨར་ཅི། སུ་ལ་གི། ཏེས་གོ་ཁྱེད་ཚོ་དེ་ སྐད་ཡེ་བཏང་བཞག་ཞེ་དྲག་ཅིག་གི་མི་ཅིག་གོ། ཡ། དེ་ཡ་ལ་དེ་ར། དེ་ཆ་ག་ཅིག་ཨོ་པོ་ཟིཊ་རེད། པེར་ག་ཅིག་ཨོ་པོ་ཟིཊ་ཡ་རེད། ཨོ་སོང་། དེ་ལ་དེ་one globe མ་མི་འདུག་དེ་ལ་པེར་ཅིག་མི་འདུག་བྱས་ཙང་ང་ཚོ་ཁྱོད་ཚོ་ཧ་གོ་one pair གོན་གི་ཡོད། one piece གོན་གི་ཡོད་ཧ་གོ། གློབ་དང་ཧ་གོ་དེ་ཚོ་ར་one pair གོན་གི་ཡོད་ར། དེ་one piece གོན་གི་ཡོད། No. One piece གོན། one piece གོན་འགྲིག་ཡོད་མ་ར། ང་ཚོ་one pair གོན་གི་ཡོད་ར། བྱས་ཙང་དེ་one pair ར། ལག་པ་གཉིས་རྐང་པ་གཉིས་ལ་ང་ཚོ་དེ། དེ་ནི་ཤུ་ཟེར་ན་two pairs དགོས་ར། one pair དགོས་ར། དེ་གློབ་ནི་one pair དགོས་ཀྱི་ཡོད་ར། དཔེ་ཡག་པོ། ད་དེ་ན་ར་ཡ་བྱས། དེ་ཟ་ལབ་ན། ཡ། དེ་བསྟན་འཛིན་ཆོས་ར་ལ་ད། ཡ་ལབ་ན་ག་རེ། ཟ་ལབ་ན་ག་རེ། ག་རེ་ཁྱོད་དེ་ཨན་མིའུཊ་བྱོས་ད། ཁྱོད་མིའུཊ་བྱེད་བྱ་ཞིག་ཝོ་ཡིས། བསྟན་འཛིན་ཆོས་བཟང། You are muted. ཡ། ཨོ་ག་རེ། ཟ་ལབ་ན། Eat. Eat ཟ་བ་ཅིག་བསྟན་འཛིན་ལྷ་མོ། ཟ། ཁ་ལག་ཟ་ལ། ཁ་ལག་ཟ་ལ་ཡ་དེ་རེད། བསྟན་འཛིན་སྐལ་བཟང་བསོད་ནམས་ལ་ད། སྐལ་བཟང་བསོད་ནམས་ཟ་ལབ་ནི་ག་རེ། Where? ཟ་ལབ་ནི་ག་རེ་ལ་ཡིན། བསྟན་འཛིན་སྐལ་བཟང་བསོད་ནམས་ག་རེ་ཨིན་ལ་ད། ཟ། ཁ་ལག་ཟ་ལ་རེད། དེ་བསྟན་འཛིན་སྒྲོན་ནེ་ག་རེ་བྱས། བསྟན་འཛིན་སྒྲོན་ནེ་ཡོད། ཨོ། བསྟན་འཛིན་སྒྲོན་ནེ་འདི་ཟ་ལབ་ན་ག་རེ་ལ་རེད། ཁྱོད་ཁ་ལག་ཟ་ཡོད་ར། ཁ་ལག་ཟ་ལ་འདི་ཏག་ཏག་ལ་རེད། ཟ་ལབ་ན་ང་ཚོ་eat ལབ་དེ་རེད་ར། ད་ཡིན་ད་ར། ར་ལ་ག་རེ། བློ་བཟང་ཆོས། ཡ། བློ་བཟང་ཆོས་བཟང་ཡིན། བསྟན་འཛིན་ཆོས་བཟང་ཡིན་ད། Goat. Dog. ག་ལ་ཡིན། བསྟན་འཛིན་ཆོས་བཟང་ཡག་པོ་ཡིན། གསལ་པོ་ཡིན་ད། ཁྱོད་dog ལབ་ཀྱི་འགྲོ་གོ་སྟ། Goat. དེའི་རྗེས་ཡ་དེ་ཡ་བློ་བཟང་བསྟན་འཛིན་ཆོས་བཟང་ལབ་རྒྱུ་དེ་འགྲིག་སོང་། ཀ་རེག་ཤན་བྱེད་ཀྱིན་ཡོད། དེ་ལ་ཨིང་ལིཤ་ལ་ག་རེ་ལབ་དགོས་རེད་དེ་ལ། དེ་པིག་ཅར་ཞིག་འདུག་དེ་མུབ་བྱེད་ཀྱི་འདུག་པིག་ཅར་དེ། Goat. གོཊ་ལབ་ཀྱི་ར། གོཊ་ར། ད་ནི་བསྟན་འཛིན་ཆོས་བཟང་ག་རེ་ལབ། ཁྱོད་ཌོཊ་འདྲ་ཅིག་ལབ་མ་སོང་། Goat. གོཊ་ལ་ར། གོ། G ག་ལན། GOAT གོཊ་ར། གོཊ་ག་ཅིག་ལབ་ཀྱི་ར། ཡ་ཡ་དེ་ལ་ལབ་ན། ག་རེ་ལ་ད། བསྟན་འཛིན་ལྷ་མོ། Mountain. མའུན་ཊེན་ལབ་ཀྱི་རེད། དེ་ནས་གཞན་པ་ལབ་ཀྱིན་ཡོད་ལ་ལ། ཧིལ་སི། ཧིལ་སི་དང་མའུན་ཊེན་གཉིས་ཀ་ལ་ལ་ལབ་ཀྱི་རེད་ད། ཧ་གོ་སོང་། དེ་ཧིལ་སི་ཡོད། བྱས་ཙང་ཧིལ་སི་དང་མའུན་ཊེན་གཉིས་ཀ་ལ་ལབ་ཀྱི་རེད། ཧ་གོ་སོང་། ས་ལབ་ན། སྐལ་བཟང་བསོད་ནམས་ལ་ད། ཡ། བསྟན་འཛིན་པ་སངས། བསྟན་འཛིན་པ་སངས་བདག་པོ་སྐལ་བཟང་བསོད་ནམས་ལ་ད། ས་ལབ་ན་ག་རེ། Sand. སྐལ་བཟང་བསོད། ག་རེ། Sand. སེནཌ་ལ་རེད། དེ་ནས་བསྟན་འཛིན་པ་སངས། Ground. གྷ་རའུནཌ་ལ་རེད། བསྟན་འཛིན་ལྷ་མོ། ས། Floor. ཕ་ལོར་ལ་རེད། གཞན་པ་ལབ་ཀྱིན་ཡོད། བློ་བཟང་ཆོས་གྲགས་ལ་ད། ང་བློ་བཟང་ཆོས་གྲགས་ལ་ད། བློ་བཟང་ཆོས་གྲགས་ལ་ད་ད། བློ་བཟང་ཆོས་གྲགས་འདི་ག་རེད། ས་ལབ་ནི་ག་རེ་ལ་རེད། Sand. སེནཌ་ལ་རེད། ད་ལྟ་ས་ལབ་ནི་ང་ཚོ་འདི་ལ་ད་སོའིལ་ལ་ད། སོའིལ། སོའིལ་ཧ་གོ་ཡོད། Soil. ད་འདི་གྷ་རའུནཌ་ཊུ་ལ་སོང་། འདི་ཏེས་འགྲོ་ཡོད་ར། སོའིལ། སོའིལ་ལང་གྷ་རའུནཌ་གཅིག་པ་རུ་རེད་ར། ཕ་ལོར་མ་རེད་ད། ཕ་ལོར་ལབ་ནི་ང་ཚོ་ཕ་ལོར་ལ་མང་པོ་ཡོད་ར། ཊའིལ་སི་ག་ཅིག་ཕ་ལོར་ཡོད་རེད། སི་མེན་ཊི་ག་ཅིག་ཕ་ལོར་ཡོད་ར། མང་པོ་ཡོད་ར། ད་འདི་ས་ལ་ར་ཧ་གོ་སོང་། ས་ལབ་ནི་ང་ཚོ་འདི་སོའིལ་ལ་ར་ཧ་གོ་སོང་། ཤ་ལབ་ན། དེ་ཤ་ལ་དོ། འདི་ག་རེད། ཤ་ལབ་ན། ཡ། བློ་བཟང་བསྟན་འཛིན་ཆོས་བཟང་ཡ་དང་པོ་བྱས། བསྟན་འཛིན་ལྷ་མོ་གཉིས་པ་བྱས། བསྟན་འཛིན་པ་སངས་གསུམ་པ་ཡིན་ད་ཡ། ཤ་ལབ་ནི་ག་རེ་ལ་རེད། བློ་བཟང་བསྟན་འཛིན་ཆོས་བཟང་། Meat. མིཊ་ལ་རེད། བསྟན་འཛིན་ལྷ་མོ། ཤ། Beef or meat འདྲ་ཨ་ལེ་དེ་ཚོ་ལ་ལ་རེད། ཁྱེད་ཚོ་བོད་སྐད་ལ་ལ་ལོ། བོད་སྐད་ལ་ལ་ཐུབ་ན་དཔེ་ཡག་པོ། ཡ། བསྟན་འཛིན་པ་སངས། Meat. མིཊ་ལ་རེད། དཔེ་ཡག་པོ། ཤ་ལ་རེད་ར། ཤ་ལ་རེད། ད་next དཔེ་ཡག་པོ་འདི་ཤེས་སོང་། ད་ཚར། འདི་ཕལ་ཆེར་ཚར། ད་ང་ཚོ་next level འགྲོ་ཡིན་ད། དེ་རིང་ར་ཀ་ཏེ་ཀ་བར་འགྲོ་གི་ར། ང་ཚོ་དེ་ནི་ང་ཚོ་ཕལ་ཆེར། ཨོ་ཡ། སྐར་མ་གཅིག་གོ། last ན། last ཡིན་ན། last། དེ་ལ་ད་ང་ལ། མི་གཅིག་ཡ་དེ་རྐྱེན་དེ་ནི་སྐྱིད་གསུམ་ལ་ད་འདི་ལ་ད་ང་ལ། ཀ་ཡ་བཏགས་ཀྱ། དཔེ་ཡག་པོ། དེ་ནི་སྐྱིད་གསུམ་དཔེ་ཡག་པོ། དེ་ནི་བསྟན་འཛིན་པ་སངས་འདི་ལ་ད་ང་ལ། པ། པ་ཡ་བཏགས་པ། མ། last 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 དེ། མ་ཡ་བཏགས་མྱ། མ་ཡ་དེ་ག་རེ། དེ་ག་རེ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། དཔེ་ཡག་པོ། སྐལ་བཟང་བསོད་ནམས་འདི་ལ་ད་ང་ལ། What? ཁ་ཡ་བཏགས། ཁ་ཡ་བཏགས་ག་རེ། ཡ། བསྟན་འཛིན་པ་སངས་ལ།